ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2150་རབ་གནས་ཆུ་ཡོས་ལོའི་བོད་ཟླ་9་པ་དབྱུ་གུ་ཟླ་བའི་ཚེས་པ་5་དང་། ཕྱི་ལོ་2023་ལོའི་ཟླ་བ་10་པའི་ཚེས་19་རེས་གཟའ་ཕུར་བུ་རེད། རེས་གཟའ་ཕུར་བུའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་རི་རྒྱལ་ཡོངས་གསར་འགོད་མཐུན་ཚོགས་ནས་གོ་སྒྲིག་ཞུས་པའི་གསུང་བཤད་ལས་རིམ་ཐོག་ལ་བོད་དོན་གསུང་བཤད་གནང་བའི་སྐོར་དང་། ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་དམར་ཤོག་ཚོགས་པ་དང་འབྲེལ་བའི་ལས་དོན་ཚོགས་ཆུང་གིས་བོད་དོན་ལ་རྒྱབ་སྐྱོར་གྱི་གསར་འགོད་བསྒྲགས་གཏམ་ཞིག་སྤེལ་བའི་སྐོར། བུད་མེད་ནུས་སྟོབས་གོང་འཕེལ་ཚན་པ་ནས་བཞུགས་སྒར་རྡ་ས་ཁུལ་དུ་ཕོ་མོ་སོགས་རྟགས་ཀྱི་དབྱེ་བ་གཞིར་བཞག་ཐོག་རྩུབ་སྤྱོད་རིགས་འགོག་ཐབས་ཀྱི་ཟབ་སྦྱོང་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། ཁ་སང་རེས་གཟའ་ལྷག་པའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཨ་རིའི་རྒྱལ་ས་ཝ་ཤིང་ཏོན་ཌི་སིར་རྟེན་གཞི་བྱས་པའི་རྒྱལ་ཡོངས་གསར་འགོད་མཐུན་ཚོགས། The National Press Club ནས་གོ་སྒྲིག་ཞུས་པའི་གསུང་བཤད་ལས་རིམ་ཐོག་ལ་ཕེབས་ཞུགས་ཀྱིས་བོད་ཀྱི་ས་ཁམས་ཆབ་སྲིད་ཀྱི་གལ་གནད་དང་དེས་བོད་ཀྱི་ཆོས་དང་རིག་གཞུང་ཐོག་ཤུགས་རྐྱེན་ཇི་ཡོད། ད་ག་ནང་བཞིན་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་འགོ་ཁྲིད་འོག་ལ་བོད་མི་རིགས་ཀྱི་ངོ་བོ་རྩ་མེད་གཏོང་བའི་སྲིད་བྱུས། One China Policy འམ་རྒྱ་ནག་གཅིག་ཟེར་བའི་སྲིད་བྱུས་སྐོར་ལ་གསུང་བཤད་གནང་ཡོད་པ་རེད། དེ་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་མཐོ་སྒང་གི་ས་ཁམས་ཆབ་སྲིད་ཀྱི་གལ་གནད་སྐོར་དང་འབྲེལ། བོད་འདི་བཞིན་འཛམ་གླིང་གི་སྣེ་གསུམ་པ་ཡིན་པ་དང་། ཨེ་ཤི་ཡའི་རྒྱལ་ཁབ་ཀྱི་མི་འབོར་ཐེར་འབུམ་1.8་ལྷག་གིས་བོད་ནས་བབས་པའི་ཆུ་བོ་ལ་འཚོ་བཞིན་ཡོད་སྐོར་གསུངས་ཏེ། བོད་མཐོ་སྒང་གི་ཁོར་ཡུག་ལ་སྲུང་སྐྱོབ་དགོས་གལ་སྐོར་ལ་གསུངས་ཡོད་པ་རེད། One thing is the geostrategic importance of Tibet. Tibet is 2.5 million square kilometers. We call ourselves the land surrounded by snow mountain ranges. Westerners call it the roof of the world. Asians call it the watchtower of Asia. And today, Chinese environmental scientists call Tibet the third world because of the amount of glaciers and permafrost that feeds all these major rivers that flows into 10 different countries from the plateau of Tibet. And it's the environmental importance of Tibet concerns not only the Tibetans, but the whole region. And we are talking about 1.8 billion people having directly or indirectly to do something with the rivers that originate from Tibet. The rivers that originate from Tibet goes into India, Pakistan, in the form of Indus, which is the cradle of Indus Valley Civilization, and the Yellow River and the Yangtze flows into China, as two lifelines of China, and Yellow is the cradle of Chinese civilization. Then we have the Mekong flowing into Burma, Laos, Cambodia, Thailand, and Vietnam, five countries in Southeast Asia. And then also Irrawaddy and Salween flowing into Burma, Karnali, a smaller river flowing into Nepal, Brahmaputra that starts from western Tibet, flows to eastern Tibet, takes a U-turn and comes into India and Bangladesh. So we are talking about 10 different countries, and these countries are some of the most densely populated areas in the world. So, and unfortunately, China does not share any hydrological data with any of its downstream countries, and none of these countries are able to speak up to China about these issues. This is a serious issue, because some people say that Third World War could happen because of water, and we are talking about serious water security and food security issues in the region. Sometimes I say we are political refugees today, but if you don't care for Tibet's environment, there could be a lot more environmental refugees in the future. So the environmental and ecological importance of Tibet is not only for Tibet, but it's global. The jet streams that flow over the Tibetan plateau. གཞན་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་རིའི་རང་དབང་ཁང་པའི་ལོ་འཁོར་སྙན་ཐོའི་ནང་། བོད་འདི་བཞིན་འཛམ་གླིང་ནང་ཆེས་རང་དབང་མེད་པའི་རྒྱལ་ཁབ་ཞིག་ལ་ངོས་འཛིན་གནང་ཡོད་པ་དང་། རྒྱ་ནག་གཞུང་གི་དྲག་གནོན་དབང་སྒྱུར་འོག་ལ་བོད་ནང་འགྲོ་འདུག་སྤྱོད་གསུམ་གྱི་རང་དབང་མེད་སྐོར་གསུངས་ཤིང་། ཕྱི་ལོ་2009་ནས་བཟུང་ད་བར་བོད་མི་གྲངས་157་ནས་རྒྱ་ནག་གཞུང་གི་དྲག་གནོན་ལ་ཞི་བའི་ངོ་རྒོལ་གྱིས་རང་ལུས་མེར་སྲེག་བཏང་ཡོད་པ་གསུངས་ཡོད་པ་རེད། མ་ཟད་རྒྱ་ནག་གཞུང་གིས་དགོན་སྡེ་ཁག་གི་ཆོས་ཕྱོགས་ཀྱི་ལས་རིམ་ལ་སྟངས་འཛིན་གྱིས་ཆོས་དད་རང་དབང་ལ་དམ་དྲག་བྱེད་བཞིན་ཡོད་སྐོར་ཡང་གསུངས་ཡོད་པ་རེད། ཕྱོགས་མཚུངས་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས། རྒྱ་ནག་གཞུང་ནས་ཕྱི་ལོ་2019་ནས་བཟུང་བོད་ལ་ཡོངས་གྲགས་སུ་ཏི་བེད་ཞེས་འབོད་བཞིན་པ་དེའི་ཚབ་ཏུ་རྒྱ་སྐད་ཐོག་ཤིས་ཙང་ཞེས་བསྒྱུར་ཐབས་བྱེད་བཞིན་ཡོད་པ་དང་། རྒྱ་ནག་གཞུང་གིས་ཤིས་ཙང་ཟེར་བ་དེ་སྲིད་གཞུང་གིས་ས་བགོས་བྱས་པའི་བོད་རང་སྐྱོང་ལྗོངས་ཟེར་བ་གཅིག་པུར་གོ་གི་ཡོད་སྐོར་གསུངས་ཤིང་། འདི་ནི་ཆབ་སྲིད་ཀྱི་ཐོག་ནས་ཇུས་ངན་ཞིག་ཡིན་པར་དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱལ་སྤྱིའི་ཚོགས་སྡེ་ཁག་ནས་གཞན་སེལ་གཡམ་རྒྱུགས་སུ་མི་འགྲོ་བའི་རེ་སྐུལ་ཞུས་གནང་སོང་། and they are changing the names of places. Even a small village, you know, then, right, you must have seen there was a symposium of Tibetan academics in China, and they decided to call Tibet Xizang. And this is not just changing the name of a country, it has its political connotations, because when China refers to Xizang, they are referring to only Tibet Autonomous Region, not the other regions of Tibet. So it has a lot of political significance also why China is doing this, and they relegate that to an academic decision rather than a political decision. In fact, they've been using this since 2019. And I request the free world not to fall into the trap of Chinese government's policies and programs that are aimed at the eradication of the Tibetan population. ད་རིང་དཔལ་ལྡན་སྲིད་སྐྱོང་མཆོག་ཨ་རིའི་རྒྱལ་ས་མངའ་ཁུལ་དུ་གྲོས་ཚོགས་འཐུས་མི་རྣམ་པ་མཇལ་འཕྲད་ཀྱིས་བོད་རྒྱའི་དཀའ་རྙོག་སེལ་བའི་ཁྲིམས་འཆར་ལ་རྒྱབ་སྐྱོར་ཡོང་བའི་ཞུ་སྐུལ་གནང་གི་ཡོད་པ་རེད་འདུག། ཡང་ཁ་སང་རེས་གཟའ་ལྷག་པའི་ཉིན་ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་དམར་ཤོག་ཚོགས་པ་དང་འབྲེལ་བའི་ལས་དོན་ཚོགས་ཆུང་གི་ཚོགས་གཙོ་མའིག་གྷ་ལ་གྷར་ལགས་དང་ཚོགས་མི་རཱ་ཇཱ་ཀྲིཤ་ན་མུར་ཏི་ལགས་རྣམ་གཉིས་ནས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་རི་ཅར་གྷེར་ལགས་དང་མཇལ་འཕྲད་གནང་སྟེ། བོད་དོན་ལ་རྒྱབ་སྐྱོར་གྱི་གསར་འགོད་བསྒྲགས་གཏམ་ཞིག་སྤེལ་གནང་འདུག། བསྒྲགས་གཏམ་དེའི་ནང་ལ་རྒྱ་ནག་གཞུང་གིས་འདས་པའི་ལོ་ཡུན་དུ་མའི་རིང་ལ་བོད་མིར་བཙན་གནོན་དང་འཛིན་བཟུང་། དྲག་གནོན། བོད་མིའི་གཞི་རྩའི་རང་དབང་ལ་དམ་དྲག་སོགས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་ཚབས་ཆེ་བཏང་བའི་རྐྱེན་གྱིས་བོད་མི་རྣམས་དཀའ་སྡུག་ཚད་མེད་མྱངས་ཡོད་ཅིང་། ལྷག་པར་དུ་ཉེ་ལམ་ཞི་ཅིན་ཕིང་གིས་བོད་མིར་དྲག་གནོན་ཚབས་ཆེ་རུ་བཏང་སྟེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་ངོས་འཛིན་གནང་སྒོར་ཐེ་བྱུས་དང་། བོད་མིའི་རིགས་རྫས་དཔེ་མཚོན་བསྡུ་ལེན་གྱིས་བོད་མི་ཐོག་ཇ་དྲག་སོ་ཉུལ་བྱེད་བཞིན་ཡོད་པ་འཁོད་འདུག། ལྷག་པར་དུ་བསྒྲགས་གཏམ་དེའི་ནང་ལ་བོད་མིར་གདུང་སེམས་མཉམ་སྐྱེད་དང་རྒྱབ་སྐྱོར་གྱིས་རྒྱ་ནག་དམར་ཤོག་ཚོགས་པ་ནས་བོད་ཐོག་བཙན་གནོན་བྱེད་མཚམས་འཇོག་དགོས་པ་མ་ཟད། བོད་མི་རྣམས་ལ་རང་ཉིད་ཀྱི་བསམ་ཚུལ་བརྗོད་རྒྱུའི་རང་དབང་ངེས་པར་དུ་སྤྲོད་དགོས་ཞེས་དང་། བོད་ནང་རྒྱ་ནག་དམར་གཞུང་གི་དྲག་གནོན་མཚམས་འཇོག་ཡོང་སླད། དཔལ་ལྡན་སྲིད་སྐྱོང་མཆོག་དང་སྐུ་ཞབས་རི་ཅར་གྷེར་མཆོག་དང་མཉམ་ལས་གནང་རྒྱུ་ཡིན་སྐོར་གསུངས་འདུག། ཁ་ཉིན་ཕྱི་ཚེས་16་དང་17་ཉིན་གྲངས་གཉིས་ཀྱི་རིང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་ལས་ཁུངས་ཁྱབ་ཁོངས་བུད་མེད་ནུས་སྟོབས་གོང་འཕེལ་ཚན་པ་ནས་བཞུགས་སྒར་རྡ་ས་ཁུལ་དུ་ཕོ་མོ་སོགས་རྟགས་ཀྱི་དབྱེ་བ་གཞིར་བཞག་ཐོག་རྩུབ་སྤྱོད་རིགས་འགོག་ཐབས་ཀྱི་ཚོགས་ཆུང་གི་ཚོགས་མི་རྣམས་ལ། སྤྱི་ཚོགས་ནང་ཕོ་མོ་སོགས་རྟགས་ཀྱི་དབྱེ་བ་གཞིར་བཞག་ཐོག་རྩུབ་སྤྱོད་རིགས་འགོག་ཐབས་དང་གནད་དོན་དེ་འདྲ་བྱུང་སྐབས་དཀའ་ངལ་སེལ་ཆེད་བོད་ཀྱི་བུད་མེད་རོགས་པའི་འབྲེལ་ལམ་གྱི་མཐུན་རྐྱེན་གཙོ་བོར་བྱས་པའི་ཐབས་ལམ་ཇི་དགེའི་སྐོར་ལ་ཟབ་སྦྱོང་ཞིག་གོ་སྒྲིག་གནང་འདུག། ཕོ་མོ་སོགས་རྟགས་ཀྱི་དབྱེ་བ་གཞིར་བཞག་ཐོག་ལ་རྩུབ་སྤྱོད་རིགས་འགོག་ཐབས་ཀྱི་ལམ་སྟོན་ཡིག་ཆ་གཞིར་བཟུང་། གཞིས་ཆགས་དང་སློབ་གྲྭ། ལས་ཀའི་ཁོར་ཡུག་བཅས་སུ་རྩུབ་སྤྱོད་འགོག་ཐབས་ཀྱི་ཚོགས་ཆུང་རེ་ངེས་པར་དུ་བསྐྱོད་ཀྱི་ཡོད་པ་རེད་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་བོད་རྒྱ་དབྱིན་གསུམ་གྱི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།